དེ་རིང་2026ཟླ་བ་6པ་ཚེས་6རེད། ཚེས་པ་6ནས་8བར་ཉི་མ་གསུམ་རིང་གི་ད་ཕ་ཡུལ་གཅིག་པ་ཧི་མ་ཅལ་མངའ་ཁུལ་གྱི་ནང་ཆེན་ཉིན་རྒྱས་འཛོམས་དེ་རེད། དབྱར་སྐྱིད། ལོ་རེར་ང་ཚོ་ཐེངས་མ་རེ་དབྱར་སྐྱིད་གཏོང་གི་ཡོད་རེད། ད་ལྟའི་རྡ་རམ་ས་སྦི་རི་ལྕང་འདི་ར་བཀྲ་ཤིས་ལྗོངས་མོ་ན་གླིང་སིམ་ལ་སོགས་ནས་འཛོམས་ཀྱི་ཡོད་རེད། དེ་ནི་ཐག་རིང་ང་དེ་ཚོ་ནས་ག་ཚད་ཅིག་འཛོམས་ཐུབ་ཡོད་མེད་དེ་མི་ཤེས། ད་སྦི་རི་གཅིག་ནས་མང་པོ་ཅིག་ཕེབས་བཞག་དེ་ནས་གོ་རི་མོ་ཊ་རི་སྦག་སྦག་དེ་ཚོ་ད་ཞེ་པོ་ཅིག་འདུག་དེ་ཅིག་དེ་མི་ཕོན་ཆེན་པོ་ཅིག་འཛོམས་བཞག་ང་ཚོ་ལོ་རེའི་ཐེངས་མ་རེར་ཕ་ཡུལ་གཅིག་པ་ཚང་མ་རྒྱས་འཛོམས་ཀྱི་དབྱར་སྐྱིད་ཅིག་བཏང་གི་ཡོད་ར། དེ་གི་དུས་ཚོད་དེ་རེད། དེ་ནས་ས་ཆ་དེ་མི་འཇའ་རེད། ད་མར་འགྲོ་ན་སྤང་དེ་ད་གུ་རུ་འཕུང་ནི་སྒར་རྒྱག་ནི་ས་དེ་ཚོ་ཚང་མ་ཤིང་ནགས་ཚ་བ་ཞེ་དྲག་མེད་ལེ་རེད། དེ་ནས་ཕར་རྒྱབ་ལོགས་ལ་ཕར་འགྲོ་ན་གཙང་པོ་དང་སྤུ་ཚོ་ཆུ་སྐྱིད་ས་དབྱར་ཁ་ཚ་བ་ཅིག་ལ་ཆུ་ལ་དགའ་བོ་ཞིག་འདུག་ད་ས་ག་གི་ད་ཅིག་ཆ་རྐྱེན་ཕུན་སུམ་ཚོགས་པ་ནི་འཛོམས་དེ་ས་ཆ་ཞིག་རེད་བ། ཨ་ནི་ཕ་ཡུལ་གཅིག་པ་ཚང་མ་ད་ལྷན་འཛོམས་ལ་ནི་ད་རིང་བསྡད་བསྡད་ཡོད་རེད། གསལ་བསྒྲགས་ཅིག་བྱས་ཡིན་ནས་གོ་ཡིན་ས་མ་རེད། ཁ་ཤས་ཀྱིས་ད་ལྟ་དེ་ཡར་ཡིན་གཅིག་མིན་གཅིག་དེ་ལ་མཉམ་དུ་མཉམ་དུ་བྱོས་རོགས་གནང་། མཉམ་དུ། ཨ་ནི་ཡར་ཟུར་དུ་མ་ལ་ཐོན་མ་འགྲོ་རོགས་གནང་། ཐུགས་རྗེ་ཆེ། ཁུལ་ནང་དུ་བ་ན་རོགས་པ་དང་སོ་སོ་ཡོད་དེ་བཞུགས་བསྡད་ཡོད་པས་ལ་ཨ་ནི་སྐད་དང་། ས་ག་ཟླ་བ་རེད་ཡོ། ས་ག་ཟླ་བ་རེད་ཡོ། ཟླ་བ་རེད་ཡོ། ས་ག་ཟླ་བ་རྫོགས་ཡ་ལ་ཉི་མ་ཁ་ཤས་མ་གཏོགས་མ་རེད། ག་ཚོད་དེ་མ་ས་རང་ཚོ་རྒྱལ་བ་འདྲ་པོ་ལ་ཡོད་ད། ད་སོ་སོ་ག་ཚོད་ཅིག་ཡོད་རེད་བ། ས་ག་ཟླ་བ་གོམ་ནས་ང་ཚོ་རྒྱལ་བ་འདྲ་པོ་ལ་ཡོད་རེད་ལ། དེ་ནས་རྗེས་མ་ད་ཤ་ག་ཚོད་ཡིན་ད། ཡིན་ན་ཡང་གོམ་ཁོ་ན་ང་ཚོ་རྒྱལ་ཅིག་ལོག་ཡིན། འདི་རྗེས་ལ་ཚོགས་གཙོ་གིས་ང་རང་ཚོ་དེ་ལ་འཛོམས་དགོས་ཡ་གི་རྒྱུ་མཚན་མདོར་བསྡུས་ཅིག་གསུང་གི་ཡིན་གསུང་གི་འདུག་རྣམ་པ་ལྷན་རྒྱས་ཚང་མ་ལ་དེ་རིང་འདིར་ཧི་མ་ཅལ་ནང་ཆེན་ཉིན་ངའི་ས་གནས་ཀྱི་གོ་སྒྲིག་བྱས་པའི་གི་གླིང་ག་འདི་ལ་ཕེབས་དོན་རྒྱུ་ཆ་ཚང་ལ། ཧི་མ་ཅལ་ས་གནས་ནང་ཆེན་ཉིན་ངའི་རྒྱུན་ལས་ཚང་མའི་གི་ཚབ་ཞུས་ནས་འདིར་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ངེད་ཀྱིས་ད་དུས་ཚོད་ཞེ་དྲག་ཞིག་བཀག་གི་མེད། དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་ང་རང་ཚོ་འདིར་ག་ཅི་ནས་འཛོམས་དགོས་ཀྱི་ཡོད་མེད་དེ་ཐུང་ཐུང་ཅིག་ངས་རྣམ་པ་ཚོ་ལ་ཡོད་ར་སྙན་སྒྲོན་ཅིག་ཞུ་གི་ཡིན། ག་རེ་ཞུས་པ་ཡིན་པ་ན། སྤྱིར་བཏང་ང་རང་ཚོ་ཕ་ཡུལ་གཅིག་པ་ཆ་ཚང་ཅིག་ལོ་གཅིག་ནང་ལོགས་ལ་གླིང་ག་ཐེངས་མ་གཅིག་འཛོམས་གནང་གི་ཡོད་རེད། དེ་ཡིན་དུས་སུ་བ་ལ་ད་ལོ་ང་ཚོ་གི་གླིང་ག་ཚོགས་ཡག་འདི་སྤྱི་ཟླ་5པའི་གི་ཨ་ནི་གཟའ་སྤེན་པ་གཉིས་པ་དེ་ལ་ང་ཚོ་གི་གྲ་སྒྲིག་བྱས་པ་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་ཕ་ཡུལ་གཅིག་པ་ཆ་ཚང་གཅིག་མཉམ་པོ་འཛོམས་ཐུབ་ཡག་གི་ཨ་ནི་འབད་བརྩོན་བྱས་ཡོང་དུས་ཙམ་པ་ལ། སྐབས་དེ་དུས་ཙམ་པ་ལ་ཡང་དཔེ་སྟོན་སློབ་གྲྭ་གི་གླིང་ག་འཁེལ་བསྡད་དུས་ཙམ་པ་ལ་ང་རང་ཚོ་ཕ་ཡུལ་གཅིག་པ་སྤུ་གུ་མང་པོ་ཅིག་ཡང་མ་གིར་ཡོད་དུས་ཙམ་པ་ལ་དེ་དང་མཉམ་དུ་ཕ་མ་མ་གི་ལ་བཅར་དགོས་དུས་ཙམ་པ་ལ་ཡང་ང་ཚོ་ཚང་མ་ཅིག་མཉམ་རུབ་མ་ཡོང་བའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་གི་དུས་ཚོད་མར་ཅིག་འགྱངས་ནས་སྤྱི་ཟླ་5་པའི་གི་ཟླ་གཞུག་ལ་ང་ཚོ་གི་གྲ་སྒྲིག་ཅིག་བྱས་ཡིན། ཡང་སྤྱི་ཟླ་5་པའི་གི་ཟླ་གཞུག་འདི་ནང་ལོགས་ལ་ང་རང་ཚོ་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་བརྟན་བཞུགས་ཕུལ་དགོས་དུས་ཙམ་པ་ལ་ཡང་འདིའི་དཀྱིལ་མ་ལ་ང་རང་ཚོ་གི་ཕ་ཡུལ་གཅིག་པ་དེ་འདྲ་ཡང་མདོ་ཁམས་ཆུ་བཞི་སྒང་དྲུག་གི་ས་གནས་ཀྱི་རྒྱུན་ལས་ཡིན་བསྡད་པ་དེ་འདྲ་ཆགས་དུས་ཙམ་པ་ལ་ཡང་མཉམ་རུབ་ཅིག་ཡོད་ཡར་མར་འཛོམས་ཐུབ་མ་ཐུབ་རྒྱུ་མཚན་དེ་འདྲ་ལ་བརྟེན་ནས་མཐའ་མ་ང་རང་ཚོ་རྒྱུན་ལས་ནང་ཚུད་ཀྱི་གྲོས་བསྡུར་སྦྱང་བཤད་བྱས་ནས་ད་སྤྱི་ཟླ་6་པའི་གི་ཨ་ནི་ཟླ་འགོ་འདིའི་ནང་ལོགས་ལ་ཉི་མ་10་གུང་སེང་འཁེལ་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་ཡོད་ར་ཕ་མ་དུས་ཚོད་ཁོམ་གི་འདུག་སྤུ་གུ་དུས་ཚོད་ཁོམ་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་ཡང་ང་ཚོ་དུས་ཚོད་འདིའི་ནང་ལོགས་ལ་ང་ཚོ་གི་ད་གླིང་ག་ཅིག་ཚོགས་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་ཡོད་ད་ཅིག་གི་སྤྱི་ཡོངས་ཀྱི་དུས་ཚོད་ལ་བསམ་བློ་བཏང་ཡོང་དུས་ཙམ་པ་ལ་དཔེ་མ་སྲིད་པའི་ཡག་པོ་འདུག་དེ་གི་ཐག་གཅོད་ཐོག་ནས་གང་ལྟར་ཁ་སང་ཨ་ནི་ང་ཚོ་ཕ་ཡུལ་གཅིག་པ་རྣམ་པ་ཚོ་ལ་གསལ་བསྒྲགས་སྤེལ་བ་ནང་བཞིན་གྱི་སྤྱི་ཟླ་6་པའི་གི་ཚེས་6་ནས་ཚེས་8་བར་དུ་ལ་ཉི་མ་གསུམ་རིང་ག་ལ་ང་ཚོ་གི་གླིང་ག་ཅིག་གྲ་སྒྲིག་བྱེད་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་གང་མང་མང་ཅིག་དེ་ལ་ཡོད་ར་གླིང་ག་དེ་ལ་མཉམ་ཞུགས་གནང་རོགས་གྱིས། འོ་འདི་ཞུས་པ་ནང་བཞིན་མི་མང་མང་པོ་ཅིག་ཕེབས་ཤག་དེ་ཡིན་དུས་ཙམ་པ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་ད་ལྟ་ང་ཚོའི་གི་རྒྱུན་ལས་རྣམ་པ་ཚོ་གསུངས་པ་ནང་བཞིན་རེད། ད་ལོ་ང་ཚོ་གི་ཧི་མ་ཅལ་ནང་བཞིན་25་ལབ་དུས་ཙམ་པ་ལ་རྡ་རམ་ས་རེད། ཅོན་ཏ་ར་རེད། ཨ་ནི་བཀྲ་ཤིས་ལྗོངས་རེད། ད་ནང་བཞིན་སྦིར་རེད། ཆ་ཚང་གཅིག་ནང་ལོགས་ལ་ཚུད་བསྡད་དུས་ཙམ་པ་ལ་ཁྱབ་ཆེ་རེད་བྱས་ནས་ང་ཚོའི་གི་ཨ་ནི་ཅིག་གསལ་བསྒྲགས་དེ་བས་ཁྱབ་ཆེ་རེད་བཏང་ཡིན། དེ་དུས་ཙམ་པ་ལ་སྔར་དང་མི་འདྲ་གི་ཐོག་ནས་གང་ལྟར་མི་མང་མང་པོ་ཅིག་ས་གནས་ཁག་ནས་ཕེབས་ཤག་དེ་ལ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ང་ཚོ་དེ་རྒྱུན་ལས་རྣམ་པ་ཚོ་གི་ཅིག་སོ་སོའི་གི་ནུས་པ་རེད། སོ་སོའི་གི་གང་ཐུབ་ཅི་ཐུབ་ངོས་ནས་ད་གང་དྲག་དྲག་ཅིག་ཕ་ཡུལ་གཅིག་པ་ཚོ་འཛོམས་ཡ་ལ་གྲ་སྒྲིག་ཅིག་བྱས་པའི་སྐད་ཆ་ཡིན། ཡང་འདིའི་དཀྱིལ་མ་འདི་བ་ལ་ཅིག་འགྲིག་མ་འགྲིག་དང་དེ་འདྲ་བྱུང་བ་ཡིན་པ་ཡིན་ན་རྣམ་པ་ལྷན་རྒྱས་ཚང་མ་ལ་དགོངས་སེལ་ཞུ་ཡ་གཅིག་དང་། སྤྱིར་བཏང་ད་ང་ཚོ་ཕ་ཡུལ་གཅིག་པ་གི་རྒྱུན་ལས་རྣམ་པ་ཚོའི་གི་ལོ་གཅིག་ནང་ལོགས་རེད། ལོ་གཉིས་ནང་ལོགས་ལ་རེད། སོ་སོའི་གི་དུས་ཡུན་བྱས་པའི་གི་སྐབས་དེའི་ནང་ལོགས་ལ་ཕ་ཡུལ་གཅིག་པ་དེ་ཚོ་ལ་ཡོད་ར་དཀའ་ངལ་འཕྲད་བསྡད་རྒྱུ་དེ་ཚོ་ལ་རེད། གཅིག་གི་དཔལ་འབྱོར་གི་དཀའ་ངལ་འཕྲད་ཀྱི་ཡོད་ནའི་རེད། ནད་ན་ཚ་གི་མནར་ནས་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་པ་ཡིན་ནའི་རེད། དེ་ཡིན་ཙང་ང་རང་ཚོའི་གི་ཕ་ཡུལ་གཅིག་པ་དེ་ཚོ་ལ་ཡོད་ར་ལྟ་རྟོག་ང་རང་ཚོས་བྱེད་དགོས་དུས་ཙམ་པ་ལ་རྒྱུ་མཚན་ལ་དེ་འདྲ་བཏོན་ནས་ད་ང་རང་ཚོ་སྐུ་གོང་མ་རྣམ་པ་ཚོ་རེད། སྐབས་གོང་མ་རྣམ་པ་ཚོ་གི་རེད། ད་གང་ལྟར་མ་འོངས་ཡོང་རྒྱུ་གི་ཡོད་ར་ཨ་ནི་རྒྱུན་ལས་སུ་ཡིན་པ་ཡིན་པ་ཡིན་ནའི་ལས་གང་ལྟར་ང་ཚོ་སྐྱིད་སྡུག་འདིའི་ནང་ལོགས་ཡོད་བསྡད་རྒྱུ་གི་ཕ་ཡུལ་གཅིག་པ་ཆ་ཚང་གཅིག་ལ་དཀའ་ངལ་འཕྲད་དུས་ཙམ་པ་ལ་དཀའ་ངལ་གྱི་སེལ་ཐུབ་ཡ་སྔོན་མ་བས་དཀའ་ལས་ད་ག་ནང་བཞིན་ལག་བསྟར་བྱས་བསྡད་ཡོད་རེད། ད་ག་ནང་བཞིན་ང་ཚོ་གི་རྒྱུན་ལས་ད་ལྟའི་གི་རྒྱུན་ལས་འདི་ད་ག་རང་ཞིག་ཡོད་ར་ལས་དོན་བྱས་བསྡད་ཡོད། དེ་དུས་ཙམ་པ་ལ་རྣམ་པ་ལྷན་རྒྱས་ཚོ་གི་མ་འོངས་པ་ལ་ང་རང་ཚོ་ཕ་ཡུལ་གཅིག་པ་གོང་དུ་ཞུས་པ་ནང་བཞིན་ཅིག་དཀའ་ངལ་ག་འདྲ་ཅིག་འཕྲད་ཀྱི་ཡོད་པ་ཡིན་པ་ཡིན་ནའི་ལས་ད་ལྟའི་ང་ཚོ་རྒྱུན་ལས་རྣམ་པ་ཚོ་གི་རྣམ་པ་ཚོ་ལ་ཅིག་གི་དཔལ་འབྱོར་གྱི་ཐོག་ནས་རོགས་སྐྱོར་ཞུ་དགོས་ཀྱི་འདུག་ཅིག་གི་མི་ཆ་གི་ཐོག་ནས་རོགས་སྐྱོར་ཞུ་དགོས་ཀྱི་འདུག་སྐད་དང་དེ་འདྲས་ཀྱི་མ་ཤེས་པའི་ཐོག་ནས་ང་ཚོ་གི་ཅིག་གི་རོགས་པ་ཞུ་དགོས་ཀྱི་འདུག་གང་ལྟར་ང་ཚོ་ནས་ཅིག་གི་རྒྱུན་ལས་རྣམ་པ་ཚོ་གི་ཐུབ་པ་རེད་མ་ཐུབ་པ་དེ་འདྲས་ཡང་ཅིག་གི་དཀའ་ངལ་ཡོད་དུས་ཙམ་པ་ལ་རྣམ་པ་ལྷན་རྒྱས་ཚོ་ལ་སྙན་སྒྲོན་ཞུས་ནས་ཡང་རྣམ་པ་ཚོ་གི་ངོས་ནས་ཡོད་ར་ཅིག་གི་དཔལ་འབྱོར་རེད་གང་ཅིའི་ཐོག་ལ་ཡོད་ར་དེ་འདྲས་ཀྱི་རྒྱབ་སྐྱོར་གནང་རོགས་གྱིས། འོ་འདི་ཅིག་ཞུ་ཡ་ཡིན། ད་དུས་ཚོད་མང་པོ་ཅིག་བཀག་གི་མེད། འདི་དུས་ཙམ་པ་ལ་མཐའ་དོན་དེ་ལ་ཡོད་ར་དེ་ལ་མང་པོ་ཞེ་པོ་ཅིག་ཕེབས་ཤག་འདི་དུས་ཙམ་པ་ལ་རྣམ་པ་ལྷན་རྒྱས་ཚང་མ་ཐུགས་ལྷོད་ལྷོད་རེད། ཅིག་གི་ཟ་ཡ་བཏུང་ཡ་ག་རེ་ཡོད་པ་ཡིན་པ་ཡིན་ནའི་ལས་ཅིག་གི་གཙང་གཅིག་གི་མེད་པ་ཅིག་ཡོད་ར། ང་ཚོ་ནང་ཚོགས་རང་ཅིག་ང་ཚོ་ཡོད་ར་ཁྱིམ་ཚང་གཅིག་གི་མི་ཡི་གི་འདུ་ཤེས་འདིར་བརྩིས་པའི་ཐོག་ནས་གང་ལྟར་སྐྱིད་པོ་བཏང་རོགས་གྱིས། ཅིག་གི་སང་ཉིན་རེད་གནངས་ཉིན་ཁ་རེད་ཆ་ཚང་ཅིག་ལ་ང་ཚོ་གི་གྲ་སྒྲིག་གནང་བཞག་ཡོད། དེ་དུས་ཙམ་པ་རྣམ་པ་ཚོ་དུས་ཚོད་ཁོམ་གྱི་ཡོད་པ་ཡིན་ན་ལྷོད་ལྷོད་ཅིག་བཞུགས་རོགས་གྱིས། འོ་འདི་འདྲ་ཅིག་ཞུ་ཡ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་འདི་འདྲ་ཅིག་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རེད་ད། ཕ་ཡུལ་གྱི་སྡིངས་ཆ། ད་འདི་སྲོལ་རྒྱུན་གྱི་ད་ཡོད་ནི་མེད་ནི་རེད། སྲོལ་རྒྱུན་གྱི་ཤ་ཡག་པོ་ཞིག་གྲྭ་བ་ངག་དབང་བློ་གྲོས་ཕེབས་ཡོད་རེད། ཁོང་རྣམ་པ་འདྲ་བོ་ཅིག་ཡིན་ན་ད་ལྟ་ཕ་གི་ལ་རྡ་རམ་ས་ལ་ད་ལྟ་ཟབ་སྦྱོང་རེད། དེ་འདྲའི་གི་ལས་རིམ་མང་པོ་ཡོད་རེད། ད་ཁ་སང་འདྲ་བོ་ཅིག་ཁོང་དངོས་གནས་བཅར་ཡག་གི་འཆར་གཞི་ཡོད་རེད། དེ་ཡིན་ནའི་ཟབ་སྦྱོང་དང་དེ་འདྲའི་མ་ཚར་བ་བྱས་བྱས་དེ་རིང་འདི་ལ་བཅར་ཐུབ་པ་བྱུང་ཡོད་རེད། ཨ་ནི་ང་རང་ཚོ་ག་འདྲས་ཅིག་ཡིན་པ་ཡིན་ནའི། སོ་སོ་གི་ད་སོ་སོའི་ཁོངས་ནས་ཡིན་པའི་གི་མི་དེ་ཚོ་ཡར་རྐུབ་བཀྱག་སྒང་ལ་སླེབས་ཡིན་དུས་ཙམ་པ་ལ་ཁོང་རྣམ་པ་གིས་མར་གཟིགས་རྟོག་ཅིག་གནང་དེ་འདྲས་ཅིག་མཐོང་ཅིག་སྤྲད་མར་ཕེབས་ཡིན་དུས་ང་རང་ཚོ་ངོས་ནས་ཡིན་ནའི་ཨ་ནི་ཅིག་ཁོང་རྣམ་པ་ལ་ཆེ་མཐོང་སྤྲད་དགོས་ཡ་དང་ཅིག་གཉིས་ཀ་ལ་ཕན་ཚུན་ཡོད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསྡད་རེད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་ང་ཚོ་ནང་ཆེན་ཉེར་ལྔ་གི་རྒྱུན་ལས་དང་མི་མང་ཚང་མ་གི་ཚབ་ཞུས་ནས་ཨ་ནི་དེ་རིང་འདི་ལ་ཕེབས་པའི་གི་ཨ་ནི་སྐུ་མགྲོན་གྲྭ་བ་ངག་དབང་བློ་གྲོས་ལགས་རེད། ཨ་ནི་ད་ག་ནང་བཞིན་ཡི་ཇཱ་ལགས་རེད། བུ་བཀྲ་ཤིས་ལགས་རེད། ཨ་ནི་ཚེ་དབང་རབ་རྒྱས་དང་ཁོང་རྣམ་པ་ཚང་མ་ལོ་ལ་ད་ཅིག་མིང་བོས་དང་མ་བོས་ལ་མ་ལྟོས་པའི་གནད་ཡོད་ཀྱི་འགན་འཁྱེར་བསྡད་མཁན་གྱི་མི་ཚང་མ་ལོ་ལ་ཡ། ཨ་ནི་དེ་ལ་ཕེབས་པ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ང་ཚོ་དཔེ་དགའ་བོ་བྱུང་སོང་ཞུ་ཡིན། དེ་དང་སྦྲགས་བྱས་ཨ་ནི་མདང་དགོང་ང་ཚོ་གི་འདི་ད་ལྟ་ང་ཚོ་ཞལ་འདེབས་བྱུང་བསྡད་པ་གི་ཐོ་ཅིག་ཀློག་ཡོད་རེད། དེ་རིང་ཡང་དེ་ལ་མི་གསར་པ་ཁ་སང་ཕེབས་མ་ཐུབ་ཀྱང་མང་པོ་ཅིག་ཕེབས་འདུག་དེ་ཡིན་དུས་ཚང་མས་མཁྱེན་རྟོགས་ཆེད་དུ་ངས་ཆ་ཚང་ཅིག་མར་ཀློག་བཞག་གི་ཡིན། ཨ་ནི་དེ་ཡིན་དུས་ཙམ་པ་ལ་ཡང་ཚང་མ་གི་དེ་ནང་ལོགས་ལ་ཅིག་ནོར་བ་འདྲ་བོ་དང་ཡང་ཐོ་ཁྱི་མ་ཁྱི་དེ་འདྲ་ཡོད་པས་ན་རྗེས་ནས་ང་ཚོ་ཟུར་ལ་གསུང་རོགས་གནང་ཞེས་ཞུ་ཡ་ཡིན། སྦིར་དང་བཀྲ་ཤིས་ལྗོངས། ཅོན་ཏ་ར། མ་ན་ལི། ཤིམ་ལ། ད་ཧི་མ་ཅལ་ནང་ཆེན་ཉེར་ལྔ་ཟེར་ང་རང་ཚོ་མིང་དེ་འདྲའི་ཐོགས་བསྡད་དུས་ཙམ་པ་ཚོགས་པ་དེའི་ནང་ལོགས་ལ་ད་ཐེངས་ཀྱི་དབྱར་སྐྱིད་ཀྱི་སྐབས་སུ་ལ། ཞལ་འདེབས་བྱུང་བསྡད་པ་དེ་གི་མཚན་གཞུང་གི་ཐོག་མ་ལ། ཨ་ནི་བླ་མ་ཟུར་ནོར་ཉི་མ་ནས་ཨ་ནི་སྒོར་ 11,200། ཨ་ནི་ནོར་རྗེས་ནང་མི་གཉིས་11,111། ཚོགས་གཙོ་སྤེན་པ་ཚེ་རིང་ལགས་ནས་ཨ་ནི་1088། ཨ་ནི་དཀོན་མཆོག་བསམ་གཏན་ལགས་ནས་སྒོར་3000། ཨ་ནི་ཚོགས་གཙོ་དོན་གྲུབ་ཚེ་རིང་ལགས་ནས་སྒོར་5000། ནང་ཆེན་ཉིན་ལྔའི་དབྱར་སྐྱིད་ཅེས་བདེ་ཆེན་དབྱངས་སྐྱིད་ལགས་ནས་སྒོར་2000། ཤེས་རབ་མཐར་སོན་ལགས་ནས་སྒོར་5000། དར་རྒྱས་ཚེ་རིང་ལགས་ནས་སྒོར་5000། ཨ་ནི་དཀོན་མཆོག་མཚོ་མོ་ལགས་ནས་སྒོར་1500། བཀྲ་སྒྲོན་ལགས་བརྒྱུད་ནས་ཨ་ནི་སྒོར་1000། ཀརྨ་རྣམ་རྒྱལ་ལགས་ནས་ཧིན་སྒོར་3000། བློ་བརྟན་ནང་མི་ནས་ཧིན་སྒོར་500། མཁན་པོ་བཀྲ་ཤིས་ཉི་མ་ལགས་ནས་ཧིན་སྒོར་5000། བོད་རྒྱལ་ཡོངས་མང་གཙོ་ཚོགས་པའི་ཚོགས་གཙོ་ད་ལྟ་ལས་ཐོག་ཨ་ནི་དགེ་འདུན་ཆོས་འཕེལ་ལགས་ནས་5000། ཨ་ནི་ཡོ་རོབ་ནས་ཡིན་པའི་བུ་ཆུང་ལགས་ནས་ཨ་ནི་རྒྱ་གར་སྒོར་མོ་ཁྲི་མ་རེད་30,080། ཨ་ནི་ཡོ་རོབ་ནས་ཡིན་པའི་བུ་མོ་སྒྲོལ་མ་གཡུ་སྒྲོན་ལགས་ནས་སྒོར་མོ་2053། ཨ་ནི་ཡོ་རོབ་ནས་ཡིན་པའི་ད་ཁོ་རང་གི་མིང་དེ་དེ་ལ་བཀོད་མི་འདུག་ར། ཡོ་རོབ་ནས་ནང་མི་ནས་ལ་ཤར་བ། ཡོ་རོབ་ནས་ཡིན་པའི་ནང་མི་ནས་ཨ་ནི་སྒོར་མོ་3,280་བཅས། ཁེ་ན་ཌ་ལ་གནས་བཞུགས་ང་རང་ཚོ་གི་ཨ་ནི་རྒྱུན་ལས་ཟུར་པ་རེད་དེ་ཀུན་དགའ་ལགས་ནས་ཧིན་སྒོར་1000། ཚེ་བཅུ་ལགས་ཀྱི་གྲོགས་མོ་ནས་ཧིན་སྒོར་2000། སོག་པོ་བཀྲ་ཤིས་དར་རྒྱས་ལགས་ནས་ཨོ་གླིང་གི་སྒོར། ཨོ་གླིང་ཟེར་དུས་ཙམ་པ་ད་ལྟ་ཨོ་སི་ཀྲི་ལི་ཡ་ཟེར་དགོས་རེད། ཨོ་སི་ཀྲི་ལི་ཡ་གི་ཌོ་ལར་50་ཅིག་འདུག་ཨ་ནི་ཟུར་སྣོན་ཉི་མ་དང་པད་མ་གཉིས་བརྒྱུད་ནས་སྦིར་དང་ཅོང་དར་གཡས་གཡོན་ནས་ཞལ་འདེབས་བྱུང་བསྡད་རྒྱུ་གི་57,010་ཅིག་ཡོད་རེད། དེ་གི་ཐོ་ཞིབ་ཕྲ་དེ་ད་ནངས་དེའི་རྗེས་ལ་མར་ལོག་གི་ཡིན། དེ་གི་མི་དོ་བདག་སོ་སོ་གི་ཐོ་ཅིག་ཡོད་རེད། དེ་ཡང་དེ་རིང་ང་དེ་ཚོ་དེ་ལ་མི་ཕལ་ཆེ་བ་ཅིག་འཛོམས་བསྡད་དུས་ཙམ་པ་ལ་ཡང་དེ་ཅིག་མར་ལོག་ན་ཡག་པོ་འདུག་དྲན་སོང་། ང་ཚོ་རེད་བ། ཨ་བུ་བསོད་ནམས་ཕུན་ཚོགས་ནས་སྒོར་5000། པ་སངས་ལྷ་མོ་ནང་མི་ནས་སྒོར་500། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་མཆོག་ནས་སྒོར་3000། ཧྥ་རན་སི་གནས་བཞུགས་ཀུན་དགའ་དཀོན་མཆོག་བསམ་གཏན་ལགས་ནས་སྒོར་3000། ད་ག་ནང་བཞིན་སུད་སི་བོད་རིགས་ཚོགས་པའི་ལས་ཐོག་ཚོགས་གཙོ་འཇོ་ཚང་བུ་ཆེ་བ་ཚེ་དབང་སྟོབས་ལྡན། ཡང་མིང་གཞན་པ་ལ་ཨ་ནི་ཉི་སྒྲོན་རྒྱ་མཚོ། ཁོང་གིས་ཧིན་སྒོར་3000་ཅིག་གནང་ཤག་བློ་གྲོས་དཔལ་ལྡན་ལགས་ནས་ཧིན་སྒོར་1500། དཀོན་མཆོག་བསམ་གཏན་ལགས་ནས་ཧིན་སྒོར་2100། འཆི་མེད་ལགས་ཀྱི་གྲོགས་མོ་དབྱངས་ཅན་དང་དབྱངས་འཛོམས་ལགས་ནས་སྒོར་4000། ད་ལྟ་རྡ་རམ་ས་ལ་ཡོད་པའི་གི་རི་ཌམ་ཁེ་ཧྥེ་གི་སྒོར་5100། ཚེ་སྒྲུབ་ནང་མི་ནས་སྒོར་3500། བཀྲ་ཤིས་ལྷ་མོ་ལགས་ཀྱི་ནང་མི་ནས་ཧིན་སྒོར་500། སྦིར་ནང་ཆེན་ནས་ཡོན་ཏན་ནང་མི་ནས་ཧིན་སྒོར་1000། ཚེ་དབང་རབ་རྒྱས་ནས་ཧིན་སྒོར་5000། ནོར་བུ་ལགས་ནས་ཧིན་སྒོར་2000། ཅོང་ཏ་ར་ནས་ནང་ཆེན་བསམ་གཏན་ཕུན་ཚོགས་ནས་སྒོར་1000། ཀརྨ་བསོད་ནམས་ནས་སྒོར་1500། བསམ་གྲུབ་ལགས་ཀྱི་ནང་མི་ནས་ཧིན་སྒོར་3000། འཆི་མེད་ལྷ་མོ་ནས་ཧིན་སྒོར་3500། ཐུབ་བསྟན་སངས་རྒྱས་ལགས་ནས་ཧིན་སྒོར་500། བློ་བཟང་ཚེ་རིང་ལགས་ནས་ཧིན་སྒོར་2000། བཀྲ་ཤིས་གྲགས་པ་ལགས་ནས་ཧིན་སྒོར་4000། དེའི་རྗེས་ར་ད་གིན་དེ་བླ་མ་ཟུར་ནུ་ཉི་མ་བརྒྱུད་ནས་སླེབས་ཆོག་ཅིག་ཡོད་རེད་བ། དེ་གི་ཐོ་དེ་ཞིབ་ཕྲ་ཅིག་ངས་མར་ཀློག་གིན་འདུག་དེ་ལ་ཨ་ནི་བླ་མ་ཟུར་ནུ་ཉི་མ་དང་ང་རང་ཚོ་གི་རྒྱུན་ལས་པད་མ། ཅོང་ཏ་ར་ཡུལ་ནས་ཨ་ཁུ་པད་མ་རུ་ལབ་ཀྱི་འདུག་དྲན་སོང་མང་ཆེ་ཞིག་ཨ་ནི་ཁོང་རྣམ་པ་གཉིས་བརྒྱུད་ནས་ཨ་ནི་ང་རང་ཚོ་ནང་ཆེན་གྱི་ད་གཞིས་ཆགས་ཕ་རོལ་ལ་ཡོད་པའི་གི་ནང་མི་དེ་ཚོ་གི་ཞལ་འདེབས་རྒྱབ་ཏུ་འཇུག་དེ་གི་ཐོ་དེ་རེད། ཨ་ནི་ཡོན་ཏན་ཚེ་རིང་ནས་སྒོར་500། དངོས་གྲུབ་བཀྲ་ཤིས་ནས་སྒོར་200། རྒན་ཀུན་ཚོགས་ནས་སྒོར་200། ཏིང་འཛིན་རིག་འཛིན་ནས་སྒོར་1000། 1000་དང་ཁོང་གི་སྲིང་མོ་ཚེ་བརྟན་སྒྲོལ་མ་ནས་ཟེར་ཕ་འདས་པོའི་སྒོར་ཡིན་ཟེར་ནས་སྒོར་3000། རེད་ཤག་ཅོང་ཏ་ར་ནས་རེད་ཤག་བསོད་ནམས་དགེ་ལེགས་ནས་སྒོར་500། ཀུན་བཟང་སྒྲོལ་མ་ནས་སྒོར་1000། ཚེ་རིང་མགོན་པོ་ནས་སྒོར་500། ཨ་བུ་ཚེ་རིང་ཕུན་ཚོགས་ནས་སྒོར་500། ཏིང་འཛིན་བསམ་མཆོག་ནས་སྒོར་500། ཚེ་རིང་ཆོས་འཕེལ་ནས་སྒོར་300། ཐུབ་བསྟན་སངས་རྒྱས་ནས་སྒོར་300། ཨོ་རྒྱན་བཀྲ་ཤིས་ནས་སྒོར་500། སྐྱིད་བཟང་ནས་སྒོར་500། འགྱུར་མེད་བཟང་མོ་ནས་སྒོར་1000། བྱམས་པ་ནས་སྒོར་500། ཀརྨ་འཕྲིན་ལས་ནས་སྒོར་500། དགེ་ལེགས་བསམ་གཏན་ནས་སྒོར་1000། པད་མ་སྒྲོལ་དཀར་ནས་སྒོར་200། ཀརྨ་ཚེ་བརྟན་ནས་སྒོར་200། སྦ་ར་ནས་སྒོར་200། པད་མ་མཚོ་མོ་ནས་སྒོར་200། བསྟན་འཛིན་མཚོ་མོ་ནས་སྒོར་50། 50། དོན་གྲུབ་ནས་སྒོར་100། འཇིགས་མེད་བཀྲ་ཤིས་ནས་སྒོར་500། ཚེ་རིང་དབང་ཕྱུག་ནས་སྒོར་500། རིག་འཛིན་ནས་སྒོར་500། པད་མ་སྐལ་བཟང་ནས་སྒོར་500། ཚེ་རིང་ཕུན་ཚོགས་ནས་སྒོར་500། སྒྲོལ་དཀར་ནས་སྒོར་500། མཁས་གྲུབ་རྒྱ་མཚོ་ནས་སྒོར་660། བསམ་གཏན་ཕུན་ཚོགས་ནས་སྒོར་500། གཡུ་རྒྱལ་ནས་སྒོར་1000། བདེ་སྐྱིད་ཉི་མ་ནས་སྒོར་500། རྡོ་རྗེ་ནས་སྒོར་200། ནོར་བུ་བསམ་གཏན་ནས་སྒོར་200། ཀརྨ་བསོད་ནམས་ནས་སྒོར་500། བསོད་ནམས་རྡོ་རྗེ་ནས་སྒོར་200། དེ་ཡང་ད་དེ་མང་ཚང་མ་ཅུང་ད་ར་རེད་ཤག་ད་དེ་ནས་མར་བིད་རེད་ཤག་ཨ་ཇོ་བླ་མ་བསམ་གཏན། ཨ་ཇོ་བླ་མ་བསམ་གཏན་སྒྲོལ་མ་ནས་སྒོར་1000། གངས་སེང་བླ་མ་ནས་སྒོར་200། ཇོ་བ་དེ་བཀྲ་ཤིས་ནང་མི་ནས་ལ་ཇོ་བ་དེ་བཀྲ་ཤིས་ཡིན་ས་རེད། ཇོ་བ་དེ་བཀྲ་ཤིས་ནས་ནང་མི་ནས་སྒོར་2000། བློ་བཟང་ནང་མི་ནས་སྒོར་1000། ཡོན་ཏན་ནང་མི་ནས་སྒོར་250། མང་ཚོགས་ནང་མི་ནས་སྒོར་200། བསོད་ནམས་ཡར་འཕེལ་ནས་སྒོར་500། པད་མ་མཐིང་ཕྱོགས་ནང་མི་ནས་སྒོར་1000། ཕུར་དབང་ནང་མི་ནས་སྒོར་1000། པད་མ་དབང་སྒྲོན་ནས་སྒོར་500། འཇམ་དབྱངས་རབ་བརྟན་ནང་མི་ནས་སྒོར་150། ཚེ་དབང་སྒྲོལ་མ་ནས་སྒོར་2500། འབུམ་རྒྱལ་གྲགས་པ་ནང་མི་ནས་སྒོར་1000། ཀརྨ་ཡེ་ཤེས་ནང་མི་ནས་སྒོར་500། ཚེ་རིང་དངོས་གྲུབ་ནས་སྒོར་1000། བདེ་ཆེན་སྒྲོལ་དཀར་ནང་མི་ནས་སྒོར་500། ཀརྨ་དོན་གྲུབ་ནང་མི་ནས་སྒོར་500། ཟླ་བ་ནང་མི་ནས་སྒོར་500། བཀྲ་ཤིས་ཆོས་འཕེལ་ནང་མི་ནས་སྒོར་500། བཀྲ་ཤིས་འཕེལ་བཟང་རེད་མི་འདུག་ད་བཀྲ་འཕེལ་བཟང་པོ་ནང་མི་ནས་སྒོར་800། དཔལ་མོ་ནང་མི་ནས་སྒོར་500། ཕུན་ཚོགས་ཆོས་སྒྲོན་ནང་མི་ནས་སྒོར་1000། རྡོ་རྗེ་ནང་མི་ནས་སྒོར་200། པད་མ་ནང་མི་ནས་སྒོར་200། ཉི་མ་དོན་གྲུབ་ནས་སྒོར་500། ཚེ་རིང་དབང་འདུས་ནང་མི་ནས་སྒོར་500། སྨན་པ་བློ་བཟང་ལགས་ནས་སྒོར་200། གཟི་རྒྱལ་ནང་མི་ནས་སྒོར་2000། བསོད་ནམས་ཆོས་སྒྲོན་ནང་མི་ནས་སྒོར་300། བུ་བཀྲ་ཤིས་ནང་མི་ནས་སྒོར་3000། རྣམ་དག་ནང་མི་ནས་སྒོར་2500། བླ་མ་རྟ་མགྲིན་མགོན་པོ་ནས་སྒོར་150། རྒྱལ་མཚན་ནང་མི་ནས་སྒོར་500། རིན་ཆེན་རྒྱལ་མཚན་ནང་མི་ནས་སྒོར་1000། ཚེ་དོན་གྲུབ་དཔལ་མོ་ནས་སྒོར་200། བྱམས་པ་དགེ་ལེགས་ནང་མི་ནས་སྒོར་1000། ཨ་བོ་ཀརྨ་ནང་མི་ནས་སྒོར་1000། དོན་གྲུབ་དཔལ་མོ་ནང་མི་ནས་སྒོར་500། སྐལ་བཟང་མཚོ་མོ་ནང་མི་ནས་སྒོར་500། ཚེ་རིང་ནང་མི་ནས་སྒོར་700། ཚེ་བརྟན་ནས་སྒོར་300། ད་འདི་ཡང་ད་དེ་ད་ལྟ་དེ་སྦིར་ནང་ཆེན་དང་ཡི་ཡོད་དེ་རེད་ཤག་དེ་ནི་BTS་ལ་ནས་རེད། ད་ལྟ་བེ་ལེ་ཚོགས་པ་ནང་ལོགས་ནས་རེད་ཤག་ར། དེ་ནི་མ་ཡེ་ཤེས་རྒྱ་མཚོ་ནས་སྒོར་200། སྨོན་ལམ་ནས་སྒོར་250། བཀྲ་ཤིས་དོན་གྲུབ་ནས་སྒོར་400། ཁྲ་འཇིགས་ནང་མི་ནས་སྒོར་500། ཀུན་བཟང་བསྟན་འཛིན་ནང་མི་ནས་སྒོར་500། དམར་གཡོན་ཨ་བོ་ནས་སྒོར་1000། ཨ་བོ་གི་དང་གི་དེ་ལ་སྒོར་ཁ་བཏགས་དང་མཉམ་དུ་དང་གི་གཅིག་བསྐུར་ཏེ་དེ་ཡང་ཐོ་འོག་ལ་ཡོད་དུ་སོང་ཞིང་། བརྩོན་འགྲུས་བཟང་པོ་ནས་སྒོར་300། སྒོར་300། ཧོར་གཙང་ཚེ་དབང་རབ་རྒྱས་ནས་སྒོར་500། དཀོན་མཆོག་བྱམས་པ་ནས་སྒོར་500། ཀུན་དགའ་ཆོས་གྲགས་ནས་སྒོར་500། ལི་ལི་ཨ་མ་བསམ་དགའ་ནས་སྒོར་500། དེ་རྗེས་ཀྱི་ད་ཁྱོན་བསྡོམས་ཀྱི་དེ་ཡི་བླ་མ་བསོད་ནམས་ཉི་མ་དང་ཁོང་རྣམ་པ་གཉིས་ཀྱི་བརྒྱུད་ནས་བྱུང་བསྡད་རྒྱུ་དེ་7,710་ཞིག་ཐུགས་སུ་བྱུང་ཡོད་རེད། དེ་ཡིན་དུས། ཨ་ནི་ད་ལྟ་ཡང་གསར་པ་བྱུང་བསྡད་རྒྱུ་དེ་ཚོ་ང་ཚོ་གི་དེ་སང་ཉིན་ཀློག་གི་ཡིན། ད་ལྟ་ཀུན་ལགས་ཀྱི་གྲྭ་པ་ངག་དབང་བློ་གྲོས་ལགས་ནས་ཨ་ནི་སྒོར་1,000་གི་ང་ཚོ་ཚོགས་པར་ཞལ་འདེབས་ཡོད་གསུང་གི་འདུག་ཨ་ནི་ད་ལྟ་ཨ་ནི་ཆེ་ཆུང་ལ་མ་ལྟོས་པའི་གི་སོ་སོ་གི་སེམས་བསམ་པ་གི་གཏིང་ནས་བྱས་ནས་ཨ་ནི་ཞལ་འདེབས་རྒྱག་མཁན་ཚང་མ་ལོ་ལ་ཡ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་རང་ཚོ་གི་དམིགས་ཡུལ་གཙོ་བོ་འདྲ་བོ་ཅིག་གཅིག་ནས་ཕར་ངོ་ཚུར་ཤེས་ཡོང་ཡ་བྱས། གཉིས་ནས་ང་རང་ཚོ་ཡང་དགོས་ས་ཡོད་རྒྱུ་དེ་འདྲའི་གི་དཀའ་ངལ་སྐབས་སུ་ལ་ཡང་བེད་སྤྱོད་བཏང་ཡ་བྱས། ཨ་ནི་གཅིག་ནས་ཐུགས་སྤྲོ་བྱེད་ཡ་བྱས། ང་རང་ཚོ་དེ་འདྲའི་བྱེད་དགོས་རེད། དེ་ཡིན་དུས་ཚང་མ་ལོ་ཡང་དེ་ལ་མཉམ་ཞུགས་གནང་པ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རྗེས་ལ་ང་ཚོ་གི་སྔོན་གྱི་སྐབས་ཀྱི་རྒྱུན་ལས་དར་རྒྱས་ཚེ་རིང་ལགས་ནས་ནི་ཁོང་དེ་སྔོན་གྱི་གཅིག་དེ་གསལ་བཤད་བྱེད་ཡ་གཅིག་ཡོད་གསུངས་འདུག་དེ་ཡིན་དུས་ཁོང་ལ་དེ་བྱེད་ཡ་བྱེད་རོགས་ཅེས་ཞུ་ཡ་ཡིན།